Okay, welcome back to my channel. ཨ་ནི་ངེད་ཀྱི་མིང་ལ་ཆུ་བཟང་ཡིན། ངེད་ཀྱི་ཆེ་ནལ་མིང་ལ་ཆུ་བཟང་95་vlog རེད། ཨ་ནི་གལ་སྲིད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་པི་ནི་བྱེད་རོགས་བྱེད་ལབ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན། དེ་རིང་གེམ་རྩེ་ཡིན། ཨ་ནི་གེམ་ནང་ལོགས་ལ་ངེད་ཀྱི་གྲོགས་པོ་གྲོགས་མོ་ཁ་ཤས་ཤིག་ཡོད་ར། གེམ་ནང་ལོགས་ལ། ནམ་རྒྱུན་ནས་གེམ་འདི་རྩེ་མེད་ཡ། ཡིན་ན་ཡིན་དེ་རིང་དམིགས་བསལ་གྱི་ཤོག་ལབ་ཡིན་པ་ཁོང་ཚོ། ཨ་ནི་ཡ་ཡ་ཡོང་གོ་ལབ་ཟེར་ཡ། ངེད་ཀྱི་འདི་ག་ལ་ལ་མཉམ་དུ་གལ་སྲིད་སུ་ཐོབ་ན་འོ་དེ་ང་རྔན་པ་སྟེར་ཡིན་ལབ་པ། རྔན་པ་ཡོད་རེད་ལབ། ཨ་ནི་ཁོང་ཚོ་ཡིན་པ་ར་ལས་ཡིན་ར། འོ་ཅན་ཁོང་ཚོ་ལས་ཟེར། ཨ་ནི་ཁོང་ད་ལྟ་ཁོང་ཚང་མ་བ་ཇུར་མི་ལ་བསྡད་ཡོད་རེད། ཨ་ནི་ང་ཁབ་ཏུ་ཕར་འགྲོ་ཡིན་པ། བ་ཇུར་མི་ལ་འགྲོ། ཁབ་ཏུ་གེམ་འདི་འགོ་བཙུགས་ཡིན། ཡ་ལང་བ་ཆེ། ཨ་ནི་ང་ཚོ་ཊིམ་བགོ་བཤའ་རྒྱག་རེད། ཊིམ་བགོ་བཤའ་རྒྱག་སྟངས་འདི་མོ་རང་ཧ་གོ་རེད། མོ་རང་མིང་ལ་ག་རེ། ཆུ་ངེ། ཆུ་ངེ་རེད་ལེ། ང་ཚོ་མིས་ཊི་བེཊ། ལི་ལི་མིས་ཊི་བེཊ་རེད་ལེ། ཨ་ནི་ཁོ་རང་མིང་ལ་ཚེ་རིང་ཕུན་ཚོགས། ཨ་ནི་བསྟན་འཛིན་བཟང་མོ། ང་རང་མིང་ལ་ཆུ་བཟང་95་vlog རེད་ལེ། ཨ་ནི་ཁྱེད་གོ་ད་ལོ་ལོ་ལོ་ག་ལོ་ཡིན་ད། གསུམ་གོ། གསུམ་གསུམ་གསུམ། ཊིམ་ཨེ་དེ་ཁོང་ཚོ་གསུམ་རེད་ཤག་ཚེ་རིང་བསྟན་འཛིན། ཨ་ནི་ཆུ་ངེ། ཨ་ནི་ཊིམ་བི་དེ་ང་བཟང་མོ། ཨ་ནི་རོགས་པ་བཟང་པོ་ལགས། ཨ་ནི་ང་ཚོ་ཀེབ་ཊེན་དེ་ཁོ་རང་རེད། ཨ་ནི་ཊིམ་བི་གི་ཅིག་ཀེབ་ཊེན་དེ་སུ་རེད་ད་རང་ཚོ་ནས། ཆུ་ངེ་ལགས་རེད་ལེ། ཨོ་ཁེ། ད་ང་ཚོ་གེམ་འགོ་བཙུགས་ཡིན། སུ་ཡི་ཐ་ལི་ནང་ལ་མང་པོ་ལུས་ན་འོ་ཐོབ་གོ་རེད་ལེ། སྐར་མ་1་ནང་ལོགས་ལ། ང་འདྲ་བཟོ་བཅུག་ལེ། བཟང་མོ་ང་འདྲ་བཟོ། ཨ་ཡ་ང་ཡང་བསྐྱར་འགྲོ་ཨེ། ང་ཅི་མ་ན་ལ། རྒྱབ་པ་མི་ཀ། རྒྱབ་པ། ལོ་ཁ་ཁ་ཁ་ལ་ལོ། ཨོ་རྒྱབ་པ་ཁ་སྐད་ཅིག་རྒྱབ་པ། ཨོ་བཟང་པོ་གཅིག་བྱས། ཨོ་ཁ་གདངས་དེ་ནས་ཨོ་ཟེར་རེད། ཊིམ་ཨེ་དེ་གཅིག་བྱས་ད་ལྟ། ཨོ་ཧོ། རྒྱབ་པ་ཁ། ཨོ་ཊིམ་བི་གཅིག་བྱས། ལོ་ལོ་ལོ། དེ་མ་རེད། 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 རྒྱབ་པ་ཁ། རྒྱབ་པ་ཁ་ཏག་ཏག་ཏག་དེ་ཏག་རྒྱབ་པ། གོ་ནི་གོ་ནི་གོ་ནི་གོ་ནི། ཀོན་ཊི་ནིའུ། རྒྱབ་པ་དེ་ཁ་ཏག་ཁ་ཏག་ཁ་ཁྱེར་སོ། ཏག་ཏག་མ་འགོས་དེ་ན། ཤོག་ཡོང་ཡོང་ཡོང་ཁ་ཨ་དེ། ཨ་དེ་ད། ཨོ་དེ་དེ་དེ། ཨོ་མ་མ་མ་ས། ཨོ་ཁེ་སུ། ཙི་ཙི་ཙི་ཙི། དུས་ཚོད་ད་དུས་ཚོད་འདུག། ད་ཁོས་འཛོམས་ཐུབ་ཀྱི་འདུག་ཀྱང་། ས་ཙམ་ལུ་ལུ་ལུ། གཉིས་ཅན། ང་གསུམ་ཡིན་ཟེར་ཟེར་ད། ད་ལྟ་ཡིག་ལ་ཁ་ཡ་རེ་ཞིག་ཡིན་ག་བར་རྒྱག་གི། ངས་ཅི་ཅི་རྫུན་མ་བཏང་དུ་བསྐུར་ཞིག་རྫུན་བཏང་། རྫུན་བཏང་དུ་བསྐུར་ཞིག་ཨ་ར། ཚང་མ་བླུག་དགོས་རེད། འདི་དེ་ཡོད་མ་རེད་ད། ད་སྐར་མ་1་ཆ་འགྲོ་ད། བཟང་པོ་དཔེ་གོ་འཛོམས་བཅུག་མཁན་ཡིན་ད། 3, 2, 1. ཡ་ཀ་ཀ་ཀ། སུ་ཐོབ་སོང་ལྟ་འོ་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་བྱས། ཊིམ་བི་དེ་བདུན་འདུག་ར། ཊིམ་ཨེ་ར་ཡིན་ཚོ། ཨོ་ཁེ། ཊིམ་ཨེ། ཊིམ་ཨེ་བདུན་བྱས་ར། ཊིམ་བི་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། གེམ་དང་པོ་དེ་ཊིམ་བི་ཤོར་སོང་ལ། ཨོ་ཁེ་རེ་ཌི། ད་ཡང་ལྟ་འོ་ར། ཊིམ་ཨེ་དང་བི་སུ་ཐུག་པོ་འདུག་ཡ་རེ་ཌི། འགོ་ཚུགས་སེ། ཨེ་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 ཤུགས་རྒྱབ། ཨེ་ཤུགས་རྒྱབ། ཨེ་ཤུགས་རྒྱབ། ལག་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 ཡོད་མ་རེད། ལག་ཡོད། ལག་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 ཤ་མ། ཏི་སེ་སྐྱོ་ཏི་སེ་སྐྱོ། ཙམ་ད་ཡག་པོ་ཡག་པོ་མི་འདུག་ཡག་པོ་མི་འདུག་ཡ་ཡག་པོ་ཡག་པོ་ཡག་པོ་སྐྱོ། ཡག་པོ་ཡག་པོ་སྐྱོ། ཡ་འདི་འདི་མི་འདུག་ཏི་སེ་སྐྱོ་ད། ཡ་ཡ་ཡ་ཨོ་ཁེ་ཡ་ཡ། ཁྱེད་ཚོ་ཊིམ་གཅིག་པ་ར། ང་ཚོ་གཅིག་པ་རེད། ཁྱེད་ཚོ་ཉི་ཉི་ཉི་ཏི་ཏོ་ཉི་ཉི་ཏི་ཏོ་སེ། ཉི་ཏི་ཏོ་འོ་ཏོ་སེ། ཁྱེད་ཁྱེད། ཨོ་བཟང་བཟང་མོ་ཡག་པོ་རེད། བཟང་མོ་ཡག་པོ་རེད། འདི་འདི་འདི། གང་དང་གང་དང། ད་བཟང་མོ་འདི་ས་གོ་གོ་འདི་རྒྱབ་ལོགས་འདི་གོ་ནས་སར། མ་ཉན་ཁྱོད་ན་འགྲིག་གོ་ད་མ་ཉན། དར་དར་འོ་དེ། ང་རང་ཚོ་ཤིག་ཟ་ཡ་ཨ་ནི། ད་ལྟ་འོ་ར། མི་ཚེ་འདྲ་བོ་འདྲ་བོ་ཆོག་འདུག་གོ་ད་འགོ་སོང་དེ་ཡ་ཚེ་སྲིད་དུ། ད་དེ་ཝི་ནར་བཟང་མོ་སི་ཊིམ་རེད། ད་དེ་ཐོབ་ད་ལྟ་ཐོབ་མཁན་དེ་བཟང་པོ་ཟེར་ཡ་བཟང་པོ་ཊིམ། མོང་གི་མོང་གི་ཡ་ཏིས་ཡག་སོང་བསྟན་འཛིན་གྱི་ད་ཡག་པོ་འཛོམས་ཡོད། ད་ནེག་སི་གེམ་དེ་ད་དེ་ཊིམ་ཨེ་ཊིམ་བི་ཤོ། ད་དང་པོ་ཉིད་བཟང་པོ་སྐོར་ར་རྒྱབ་སྐོར་ར་10་རྒྱབ། མ་རེད་མ་རེད། མགྱོགས་པོ་མགྱོགས་པོ་མགྱོགས་པོ་ཡོད་རྒྱབ་ད་མགྱོགས་པོ་རྒྱབ་ད། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་ཤོ་ད་ཤོ་མིག་མིག་མིག་ཅིག་རྒྱབ་མིག་ཅིག་རྒྱབ། ཁྱེད་མ་ཁྱེད་མ་ཁྱེད་འོར་ད། འདི་འདི་མ་རེད་ཡོད་ཆེ། གཅིག་གཉིས། མགྱོགས་པོ་མགྱོགས་མགྱོགས། གསུམ། བཞི། ལྔ། དྲུག་མགྱོགས་པོ་མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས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 ། མིག་ཅིག་རྒྱབ་ད་ཤོ་མགྱོགས་མགྱོགས་མགྱོགས། གུ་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 གུ། མགྱོགས་མགྱོགས་མགྱོགས། གཅིག་གཉིས། གསུམ། བཞི། ཨེ་ཡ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 ོང་གི་འདུག་གུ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 ། སྐོར་ར་རྒྱབ་ད་སྐོར་ར་ཡག་པོ་རྒྱག་མི་འདུག་ད་ད། གཅིག་གཅིག་གཅིག་དྲུག་མགྱོགས་མགྱོགས། མགྱོགས་རྒྱབ་ད། བདུན། མགྱོགས་མགྱོགས། དགུ། མིག་གཅིག་རྒྱབ་མིག་གཅིག་རྒྱབ། ཁྱེད་མ་ཁྱེད་མ། ནོ་ནོ་སོ་ལེ། ཡག་པོ་ཅིག་ཁྱེད་ཡག་པོ་ཅིག་ཁྱེད་མ་ཚང་མ་ཅིག་ 10་རེད་ད། གུ་གུ་ཅིག་གཅིག་གཅིག་གཉིས། གསུམ། བཞི། མགྱོགས་པོ་མགྱོགས་པོ་རེད། ལ། མིག་གཅིག་རྒྱབ་གཅིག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 ་ཨ་ཏེ་འོ་ཏེ། གོ་གོ་དེ་དེ་གོ། གོ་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 ཅི་ད་གོ་གོ་ཅི་ད། འདུག་འདུག་སུ་གོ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 ་ཅི་ད། ཡོང་བ་ར་ནི་མེ་གོ་གོ་གོ་མ། དམིགས་བསལ་ད་དམིགས་བསལ་ད་གོ། འོ་དེ། གཅིག་གཉིས། གསུམ། དམིགས་བསལ་པི་གོ་ད་ཡ་གོ་ཅི་ད་དམིགས་བསལ་པི་གོ་ད། ཡ་རེ་ཌི། འགོ་ཚུགས་ཚེ། རའིཊ། རའིཊ་བསྟན་འཛིན་རའིཊ་རའིཊ་ལེཕ་ཊ། མ་ནི་ཁྱི་དེ་མ་ད་ངའི་ལག་ཡོད་དེ་བྱེར་ད་རའིཊ་ལེཕ་ཊ་རའིཊ་ལེཕ་ཊ། ཨོ། རའིཊ། ལེཕ་ཊ། རའིཊ། ལེཕ་ཊ། རའིཊ། ལེཕ་ཊ། བེག་བེག་རེད་བེག་ཨོ་ཕྲོན་ཊ། ཨོ་རའིཊ། ད་མགྱོགས་པོ་མགྱོགས་པོ་ལེན་ད་རའིཊ། ད་མགྱོགས་པོ་མགྱོགས་པོ་ལེན་ད་རའིཊ། ལེཕ་ཊ། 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 བེག་བེག་ཕྲོན་ཊ་ཕྲོན་ཊ་ཕྲོན་ཊ། ཕྲོན་ཊ། བེག་ཕྲོན་ཊ། བེག་ཕྲོན་ཊ། བེག་ག་ཚོད་ད། ཡ། ད་ལངས་ད། བེག་ལ་རྒྱབ་ལ། གཡས། གཡས། གཡོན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 ། རྒྱབ། མདུན། ཨོ་གཡས། གཡོན། རྒྱབ། གཡས། གཡོན། གཡས། དེས་དེ་ཚེ་རིང་ནོར་དོགས་ཏེ། ཨེ་ཀྱི་མ་དེ་མ་རེད། ཡེ་པ་ལེ་བེད་ཡི་ཕས་འགྲོ་གོ་ར། ད་ཀྱི་ཀྱི་ཀྱི་མ་མ་མ་ཕི་སེ་ཕི་སེ་ཚེ་རིང་མ་དེ། ཀྱི་ཕི་སེ། ད་རང་ཚོ་ཞི་ལ་སོ། ཨོ་བི་ཀྱ་བེད་དུ་ཡག་པོ་དེ་འོར་ད། ཨོ་ཀེ། གཡས། གཡས་ལ་གཡས། ཨོ་གཡས། གཡས། གཡོན། གཡས། གཡོན། གཡས། གཡོན། མགྱོགས་པོ། གཡས། གཡོན། གཡས། གཡོན། རྒྱབ། རྒྱབ། མདུན། རྒྱབ། གཡས། གཡོན། རྒྱབ། མདུན། རྒྱབ། མདུན། རྒྱབ། མདུན། གཡས། ཨོ་ད་ཚང་མ་འགྲིག་ཤག་ད་ལཱསི་ཊི་ཅན་སི་ད་ལཱསི་ཊི་ཅན་སི། ད་འདི་ཚང་མ་འགྲིག་ན་ཚང་མ་འགྲོ་འགྲོ་རོགས་ད། ད་འགྲོ་བྱས་ནས་ང་ལ་ཕུལ་བྱུང་ད་དེ་རུ་བ་ས་བྱས། ད་མགྱོགས་པོ་ལས་ད་ད་ནི་ནོར་གི་འདུག་ད་མང་ཆེ་ནོར་གི་འདུག་ད། ཨོ་ཁེ་ཧན་གོ་ནི་ད། ཡེ། ནོ་ནོ་ནོ་ཟ་ནོ་ཟ་ནོ་ཟ། བཟང་པོ་ནོ་བཟང་པོ་བཟང་པོ་ནོ་ཟ། འདི་ཡོད་མ་འདི་ཡོད་པ་ར། ཉི་ཟ་ནོ་ཟ་ཉི་ཟ་ནོ་ཟ་དང་པོ་ར། ཝི་ནར་ ད་ཅི་དེ་ཙི་རུ་བྱ། ཨོ་ཁེ། ད་འདི་གེམ་ནམ་བར་དྲུག་པ། སྐད་རྒྱབ་པ་ཞོག་ལ། ཨེ་བི་ཤོ། ད་དང་པོ་སུ་འགོ་བཙུགས། ཊིམ་ཨེ་འགོ་བཙུགས། ཊིམ་བི། དང་པོ་བི་འགོ་བཙུགས། ཨ་ནི་རེད། དེ་དེ་ཡ་ཡ་འགྲོ་ར། ཡ་ཡ་འགྲོ། ཨོ་དེ་ནས་ཡ་འགྲོ་ར། འདས་པོ་དེ་ལས་འོར་ཡ། འདས་པོ་དེ་ལས་ན་ཐོབ་ཐོབ་གོར་ད། ཨོ་ཡ་ལུ་ར། ང་དེ་འགྲོ། ཨོ། ང་དེ་འགྲོ། ཁྱོད་ཚོ་ཕར་འགྲོ། རེད། འོ་དེ་འོ་དེ། ཡ་ཡ་འགོ་བཙུགས་ད། Fighting! Come on, come on. ཤུགས་རྒྱག་མི་འདུག་མི་འདུག་མི་འདུག་ད་ད་ཆ་ཞུ་ཡག་པོ་ཏག་པ་བྱེད་མ་ད་བྱེད་ད། ཆུ་ཉུང་ཆུ་ཉུང་ཉུང་ཟེར། ཨོ་གུཌ། ཅིང་ཊིམ་ཨེ་རེད་བི་རེད། བི་མ་ཨེ། ཀ་བ་ཚང་མ་ཀ་མ་སི་མ་ཐོབ་པ། ཝའོ། ཊིམ་ཨེ་ཐོབ་འདུག་ལ། ལཱསི་ལཱསི། གཅིག་གཅིག་གཉིས་གསུམ། ཊིམ་ཨེ། ཁ་ཏོ་ཏོ་ཅོ། ཝའོ། ཡ་ཡི་དང་། ཆོག་གེ། ཨ་ཡོ། Nice. Oh. Yes, sure. Last. ཅོ་ཅོ། Yes. ཊིམ་ཨེ་ཐོབ་སོང་། ཊིམ་ཨེ་ཐོབ་སོང་། ད་ལྟ་ཤ་སྟ། ཊིམ་བི། ཤོར་སོང་། ད་དེ་གེམ་ཡ་གུ་སི་ཊར་ཡིན་ད། 3 2 1. ད་ཡ་མ་རང་ཚོ་གི་མ་རང་ཚོ་གི་མ་རང་ཚོ་རེད། Okay, ready? མགྱོགས་པོ་ཡོད་ད། མགྱོགས་པོ་ཡོད། གསུམ་གསུམ་ཉིད་ལ་འོ་ཐུབ་སྐོར་ད། གཅིག་གཉིས་གསུམ། བོ་ཏོལ་ལེ། གོ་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 ནི། ཟ་ཟ་བོ་ཏོལ་ཟ། ཉི་ཟ་ཉི་ཟ་གཅིག་པ། མགྱོགས་པོ་བྱེད། བཟང་པོ་མགྱོགས་པོ་བྱེད། མགྱོགས་པོ་བྱེད། མགྱོགས་པོ་མ་མགྱོགས་མགྱོགས་ཅ་ལེ། མགྱོགས་མགྱོགས་མགྱོགས། རྫོགས་ཟེར། ཨོ་གུཌ་གུཌ་གུཌ། ཨོ་ཨོ་འདི་རུ་རང་འདི། One. One, two, three. ཤུགས་ཆེ། ཡེ། ཅོ་ཅོ་བསྟན་འཛིན། མེ་མེ་ང་མི། ཡོད་མ། Two, three. ཨ་ཤོ། ཧོ་ཧེ། ཡེས། ཨ་དེ། བུ་བུ་བུ་བུ། ཡ་འགོ་ཚུགས་སེ་ཤོག་ཨོ་ཁེ། དཔེ་ཡག་པོ་དཔེ་ཡག་པོ། གཅིག་བྱས། ལ། ཏེས་ཏེས་མ་བྱེད་ཡ། ཀྱོག་ཅན་འགྲིག་གོ། ཨོ་དཔེ་ཡག་པོ་དཔེ་ཡག་པོ། གཉིས་བྱས། འགྲོ་ས་མར་ཕེབས། ཀྱི་ཇི་བོ་བར་མི་འདི། དཔེ་ཆ་ཡག་པོ་ར། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་སྐར་མ་གཅིག་འགྲོ་འགྲོ་འདུག་ད། ཕ་ཁྱི་ཡོད་མ་རེད། ཁྱོད་རང་ད་འགྲོ་བ་རེད་ཅིག་མ་རེད་ད། སྐར་མ་གཅིག་ཆ་འགྲོ་འདུག་སྐར་མ་གཅིག་ཆ་སོང་། That is. དཔེ་ཡག་པོ་དཔེ་ཡག་པོ། སྒོ་ང་རང་སྒོ་ང་། One, start. པི་ལེ་ཊི་འདུག་པི་ལེ་ཊི་འདུག་ད། ཅི་ཅི་ཅི་མ་ཅི་མ་ཅི། ཨོ་གུཌ། ད་སེ་ཀེན་ཌི་ཨོ་ཝར་ད། ཝེ་དེ་ཡོད་མ་རེད། དེ་ཡོད་མ་རེད། ཝེ་དེ་ཡོད་མ་རེད། དངོས་གནས་ཡོད་མ་རེད། ཀྱོག་ཡ་རྒྱག་དགོས་ར། དེ་ཡོད་མ་རེད། ཡོད་མ་རེད། རྒྱག་མ་རྒྱག་མ་ཟེར་ཡོད་རེད། དེ་ཅི་རིང་ཟེར་ཡོད་དེ། ཡག་པོ་དེ་ཡ་ཡ་ཡ། དེ་པིས་ཀྱི་མ་དེ་གེབ་དེ་བྱ་ཡ་དེ་དེ་ད། ཁྱེད་རང་པུས་མོ་རྩ་ལ་ཡོད་དེ། ད་ལག་པ་མ་འཆང་། ཨོ་ཀེ་སི་ཊར་ཊི། བཟང་པོ་སི་ཊར་ཊི་ད། ཨོ་གུཌ། ཡག་པོ་གཅིག་གཅིག་གཅིག་ཨོ་གཉིས། ཡོད་མ་རེད་དེ། ལག་པ་འཆང་ཡོད་མ་རེད་ད་ག་ཚོད། སྐྱོ་ག་ཚོད་སྐྱོ་ག་ཚོད་ཅིག་ད་ཡོད་ཅི་བ་ཡོད་ནི་ག་ཚོད་ཚུར། ལག་པ་དེ་ཚོ་ཧ་གོ་མ་རེད་ད་གི་ཚོ་ཡག་གོ། སུ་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 ལག་པ་འཆང་ཡོད་ར། ང་ཚོ་སྐད་ཆ་བྱེད་ཆོག་མ་རེད་མ་རེད། ཨོ་ད་དེ་གར་བྱས་ནས། ཨོ། ད་ཅག་སོང་ང་དེ་ཆག་པ་ཅིག་ད་སེ་ཀེན་ཌི་འགྲོ་ད། ཝ་ཝ་ཝ། དེ་ཚོ་འདུག་ག་ལེ་ག་ལེ། ཁོ་ཅག་མ་ར་ཡ་ཤུ་གུ་ར་ཅོ། ད་ད་ད་ཅག་ག་ལེ་ག་ལེ། དེ་མ་རེད་མ་རེད། ཨོ་ལེ་ཅི་ཅི་རིང་ཡོད་མ་རེད་དེ་ཅི། ཁ་ཅི་རིང་བྱེད་དུ་ད་ད། ཨེ་ནི་བྱེད་ཆོག་ར་ནི། ཨོ། དེ་བྱེད་ཆོག་རེད། ད་སྐར་མ་གཅིག་ཆ་ཡ་ལ་ཆ་འགྲོ་འདུག་གོ། ཕོར། ལ། ལ། སི་ཊ་ཊི་སི་ཊ་ཊི། ཝ་ཝ་ཝ་ཝ། ཀེ། ཀོ་ཡ་ཉན་པ་འདུག་ཆོར། ཉན་ཉན་མི་འཇོག་རེད་འདུག་ད་ཝེ། ཀོ་ཉན་མ་ངོ་ཚིག་སན་གི་འདུག་ད། ཀེ་སེ་ཀེན་ཌི་འགྲོ་འདུག་ད་ཀེ་ག་ལེ་ཕྱིན་དེ་ཧ། སེ་ཀེན་ཌི་ཨོ་ཝར་ད་སྐར་མ་གཅིག་འགྲོ་འདུག་ད། ཨོ་པའོ་པའོ། གཅིག་ཏུ། ཀེ་དེ་ཊེག་ནིག་ཡོད་ད་ཁོ་ཕ་ཡུལ་མི་རང་རེད། ལའི་ལའི་མར་ད་ཁོ་ལེ། ཨ་ལ་ལུ་ངེ་ངེ་ས་ཁོ་ལུ་ར་ནི། ཨོ་ཨོ་པའོ་པའོ། 45། 47། 48། 48། ཨོ་པའོ་པའོ། ཚང་མ་ཚང་མ། ལག་པ་ཡ་ལག་པ་ཡ། ཡ་ད་ཡ་ལག་པ་ཚང་། ཡ། One, two, three, start. ཁམ་ད་ར་མི་ད་ལག་པ་ཅང་ཡ་མ་ད། ཨོ་ད་ར། ཨོ་འདི་ཡ་ངན་པ་ཅིག་ལག་པ་ཡ་མ་ད་ལག་པ་ཡ་མ་ད། པེ་ས་པེ་ས་ཐུ་བ་ཡ་ཧ། ཁོ་འདུག་ཨོ་སི་སར། ཀྱང་འདུག་འདུག་དེ་ཚོ་མི་འདུག་དེ་ཚོ་མི་འདུག་ཀྱང་ཀྱོག་ཡིན་མ་ཤི། ད་བས་ལ་ལ་ལ་ཁ་ཚེ། ཀྱོག་གི་ཆེར་ཁ་ཡིན་ཚེ།